དཀྱིལ་ཆེན་དང་རྡོ་རྗེ་འཆང་ཆེན་པོ་ལ་དགོངས་པ་དབྱེར་མ་མཆིས་པ། སྒྲུབ་བརྒྱུད་བསྟན་པ་རྒྱ་མཚོའི་མངའ་བདག་དཔལ་རྒྱལ་བའི་དབང་པོ་ཀརྨ་པ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། རྗེ་ཉིད་ཀྱི་ཐུགས་ཀྱི་བཞེད་དགོངས་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པ་དང་། སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་བཅས། འཁྲུངས་སྐར་བཀྲ་ཤིས་ལ་སླར་ཡང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ང་ཡི་མིང་ལ་མཁན་པོ་ཟླ་བ་སྟག་མོ་ཟེར་གྱི་ཡོད། ང་ཕ་ཡུལ་ཕྱི་ལྟོ་བ་ནས་ཡིན། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ཡི་བླ་སྐལ། དུས་གསུམ་རྒྱལ་བ་ཀུན་གྱི་རང་གཟུགས། འཛམ་གླིང་ཞི་བདེ་ཡི་རྒྱལ་སྲས་དཔལ་རྒྱལ་བ་ཀརྨ་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཁྱོད་ཀྱི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པ་དང་། མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་ཞུ། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། བཀའ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་ཁྱབ་པ་དང་མྱུར་དུ་མཇལ་བའི་སྨོན་འདུན་ཞུ། མིང་ལ་ཀརྨ་ཆོས་འཕེལ་ཟེར་གྱི་ཡོད། ང་གངས་ལྗོངས་མོན་གྷོ་ཡུལ་ནས་ཡིན། ཁྱབ་བདག་འཁོར་ལོའི་མགོན་པོ་བཀའ་བརྒྱུད་བསྟན་པའི་སྲོག་ཤིང་། སྒྲུབ་བརྒྱུད་བསྟན་པའི་མངའ་བདག་འཛམ་གླིང་ཞི་བདེའི་རྒྱལ་སྲས། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ཕྱག་ན་པདྨ་སྐུ་ཡི་ཕྲེང་བ་འཛིན་པ་སངས་རྒྱས་རྒྱལ་དབང་ཀརྨ་པ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས། མགོན་པོ་གང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། སྐུ་ཚེ་ཞབས་པད་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། ན་མོ་གུ་རུ་དྷརྨ་རཱ་ཛཱ་ཡ། མི་ཤིགས་རྟག་པ་རང་བྱུང་ཆོས་ཀྱི་སྐུ། སྒྱུ་འཕྲུལ་གཟུགས་ཀྱི་སྐུར་བཞེངས་ཀརྨ་པའི། གསང་གསུམ་རྡོ་རྗེ་ཁམས་སུ་རབ་བརྟན་ཅིང་། མཐའ་ཡས་ཕྲིན་ལས་ལྷུན་གྲུབ་དཔལ་བར་ཤོག། ངའི་མིང་ལ་ཀརྨ་སྦྱིན་པ་བཀྲ་ཤིས་ཟེར་གྱི་ཡོད། ངས་གངས་ལྗོངས་མོན་གྷོ་མང་ཞེས་པའི་ཡུལ་ནས་ཡིན། དུས་གསུམ་རྒྱལ་བ་ཀུན་གྱི་རང་གཟུགས། ཚེ་རབས་འདི་ཕྱི་གཉིས་ཀྱི་སྐྱབས་གནས་དཔལ་རྒྱལ་དབང་ཀརྨ་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཁྱེད་ཀྱི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་ཤོག། ང་ཡི་མིང་ལ་ངག་དབང་སྟོབས་ལྡན་ཡིན། ང་ས་གནས་ཧྥ་རན་སི་ནས་ཡིན། དུས་གསུམ་རྒྱལ་བ་ཀུན་གྱི་རང་གཟུགས་དཔལ་རྒྱལ་དབང་ཀརྨ་པའི་སྐུའི་འཁྲུངས་སྐར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཁོང་གི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་ཤོག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ངའི་མིང་ལ་ངག་དབང་བློ་གྲོས་ཟེར་གྱི་ཡོད། ང་སྤོག་ར་ནས་ཡིན། སངས་རྒྱས་ཀརྨ་པའི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག།